ཨ་རིའི་བོད་མི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡིན། དེ་རིང་ང་ཚོ་ཨ་རིའི་བོད་མི་བརྙན་འཕྲིན་བཞུགས་སྒར་རྡ་རམ་ས་ལའི་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་ལྷ་རྒྱལ་རི་གི་ཉེ་འཁྲིས་སུ་ཆགས་པའི་གླིང་སྐོར་ལམ་ཁ་ལ་སླེབས་ཡོད། དེ་རིང་ང་ཚོའི་ལེ་ཚན་དེ་ནང་གཙོ་བོ་ད་བོད་ཀྱི་སྲོལ་རྒྱུན་རིག་གནས་དང་ད་རྡོ་བརྐོས་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། སྤྱིར་བཏང་ནས་རྡོ་བརྐོས་དེ་ནི་ལོ་ངོ་སྟོང་ཕྲག་མང་པོའི་ལོ་རྒྱུས་ལྡན་པའི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཤིག་ཆགས་ཀྱི་ཡོད་རེད། སྒྱུ་རྩལ་རིག་གནས་ཤིག་ཆགས་ཀྱི་ཡོད་རེད། ད་ང་ཚོའི་གི་ག་རེ་ཟེར་རེད། དམིགས་བསལ་རྡོ་གི་རི་མོ་དེའི་བརྒྱུད་ནས་སངས་རྒྱས་ཀྱི་སྐུ་བརྙན་རེད། དེ་ག་ནང་བཞིན་ཨ་ནི་སངས་རྒྱས་ཀྱི་གཟུངས་སྔགས་དེ་འདྲས་ང་ཚོ་ཉར་ཚགས་བྱེད་ཡ་གི་ག་ཚོད་རིག་གནས་རྩ་ཆེན་ཞིག་ཆགས་བསྡད་ཤག་ལྷག་པར་དུ་དེའི་ཁྱད་ཆོས་ནི་ཨ་ནི་དབྱར་ཁ་རླུང་བུ་བརྒྱབ་ན་རེད། དགུན་ཁ་གངས་བབས་ནའི་རེད། ད་ག་ནང་བཞིན་གྱི་ཆུ་ལོག་བརྒྱབ་པ་ཡིན་ནའི་རེད། དེ་ཟུབ་ཐབས་མེད་པའི་ཨ་ནི་རྡོ་ལ་ཡ་བརྐོས་བཞག་རྒྱུ་རི་མོ་ཆགས་ཡོད་རེད། དེ་ལོ་ངོ་སྟོང་ཕྲག་མང་པོ་ཕྱིན་ཏེ་ཕྱིན་ན་ཡང་ད་དུང་ལྷག་དེ་ནི་གནས་ཡ་རྒྱུ་གི་རིག་གནས་ཆགས་བསྡད་ཤག་དེ་ནས་བཟུང་ད་དེ་རིང་ང་ཚོས་ཀྱི་རྒན་ལགས་ཁོང་ལ་ཡང་རྡོ་བརྐོས་རི་མོ་རེད། ལྷག་པར་དུ་ཁོང་སྒེར་གྱི་སྐུ་ཚེའི་ལོ་རྒྱུས་སོགས་དང་འབྲེལ་བའི་ཐོག་ནས་གླེང་མོལ་ཞུ་ཡ་ཡིན། རྒན་ལགས་ཐོག་མ་དེ་ང་ཚོས་བཀའ་འདྲི་ཞུ་ཡ་ལ་ཡ་རྒན་ལགས། བོད་ནས་ག་དུས་ཕེབས་ཡོད་མེད་དང་མཚན་ག་འདྲ་ཞུ་གི་མེད། ཨ་ནི་ཕ་ཡུལ་ག་ནས་ཡིན་གསུངས་རོགས། འདི་ངའི་མིང་ད་བསོད་ནམས་རབ་བརྟན་ཟེར། ང་ད་ལོ་72ཡིན། དེ་ནས་ཕ་ཡུལ་ནས་ཡར་2005ལོ་ཡོང་ཡིན། དེ་ནས་ད་2005ལོ། ཕ་ཡུལ་ག་ནས་ཡིན། ཕ་ཡུལ་རྫ་ཆུ་ཁ་བ་ཡིན། རྫ་ཆུ་ཁ་བ། ད་ཀ་བཞི་ཟེར་ས་དེ་ཤོག་ཁ་དེ་རེད། ལགས་སོ། དེ་ནས་ད་རྒྱ་གར་ཡར་ཡོང་སྟེ། སེ་ར་ལ་ལོ་གསུམ་ཙམ་བསྡད་ཡིན། དེ་ནས་དཔེ་ཆ་འདྲ་ཞིག་ལྟ་དགོས་བསམ་དུས་འདྲ་ཡིན་ད་ད་ནི་རྐང་བ་ན་ཧ་རེ་སེ་ར་ཡིན། དེ་ནས་འདུག་མ་ཐུབ་ཡ་ད་རྡ་རམ་ས་ཡོང་། ད་རྡ་རམ་ས་ནས་དེ་ནས་རྐང་བ་ན་ན་སྨན་ཁང་འདྲ་བསྟེན། ད་མཐོ་ཧ་ར་སེ་ར་ཡིན་དུས་དེ་ནས་ཅིག་ཅིག་འགྲོ་རེ་འདུག་རེ་འདྲ་ཡོང་རེད། དེ་ནས་ད་ཕ་ཡུལ་ནས་གོ་རྡོ་འདྲ་ཅིག་ཅིག་བརྐོ་མྱོང་། ད་རྡོ་བརྐོ་རྒྱུ་དེ་ཅི་ཟེར་དགོས་རེད་གོ། རང་དོན་ཆེད་དུ་མ་ཡིན་པར་གཞན་དོན་ཁུར་དུ་བླངས་ནས། དེ་ནས་སེམས་ཅན་ཐམས་ཅད་ཀྱི་སྐོར་ར་སྐོར་རྒྱག་ཚ་ད་དུ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད་བསམ་ནས། དེ་ནས་དངོས་སུ་ཕ་ཡུལ་ནས་ན་རྫ་དཔལ་སྤྲུལ་རིན་པོ་ཆེ་གི་དཔལ་སྤྲུལ་རྡོ་འབུམ་ཟེར་ནས་རྡོ་འབུམ་རིང་པོ་ཡོད་རེད། དེ་ནས་འུ་ན་སོང་གི་རྡོ་མཁར་ཟེར་ནས་ཡང་རྡོ་མཁར་ཆེན་པོ་དུ་མ་ཡོད་རེད། དེ་ནས་རྒྱ་ནག་མ་ཎི་ཟེར་ནས་རྒྱ་ནག་མ་ཎི་བཀའ་འབུམ་ཟེར་ནས་ཡང་བླ་མ་དེ་སོགས་ཀྱི་གཞུང་བཞེངས་མང་པོ་ཡོད་རེད། ད་དེ་སོགས་ལ་དཔེར་ན་དེ་འདྲ་བོ་ད་ངས་བྱེད་ཐུབ་མ་རེད། ད་མ་ཐུབ་ན་ད་གང་བྱུང་སྔོན་བྱུང་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་རྣམ་སྨིན་ཟེར་དེ་འདྲ་ལ་རྡོ་གཅིག་ཏུ་མེད་ན་རྡོ་གཅིག་དེ་ལ་མི་སྐོར་ར་སྐོར་རྒྱག་ཚར་སོང་དེ་ན་དེ་མི་མང་ཡོངས་སེམས་ཅན་ཡོངས་སུ་རྫོགས་པ་ལ་དེ་དགེ་བ་དེ་ཐོབ་རེད་བསམ་ནས་དེ་ཀྱི་དགེ་རྩ་འགྲོ་སེམས་ཅན་ཐམས་ཅད་འདི་དང་དུས་གསུམ་འབྲེལ་བ་ཡི། དགེ་རྩ་ཇི་སྙེད་བསགས་པ་ཀུན། མ་གྱུར་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་རྒྱུར་བསྔོ་གསུང་བ་དེ་ལྟ་བུ་ཟིག་གི་དེ་ནི་སོ་སོ་གི་ཅི་ཟིག་ད་ནི་ཅི་ད་ལྟ་ལོ་ཚོད་གི་ཅི་ད་ར་ཟིག་བཀོད་མི་ཐུབ་གི། ད་ད་ཆ་ཐབས་ཆུང་ཐབས་སེམས་ཅན་གི་མོས་པ་སྐོང་བའི་ཆེད་དུ་རུ་ཟེར་དགོས་ན་ད་ཁ་ཤས་གི་དེ་ནི་རྡོ་བརྐོ་རོགས་ཅིག་ཅིག་བརྐོ་ཡོང་ག་ཚད་རེད་ཅིག་ཟེར་ནས་བརྐོ་ཡོང་མི་དགོས་ཟེར་ཡོད། ང་རྒས་གསོ་ཁང་བསྡད་ཡོད་རེད། དེ་ནི་ཁ་ལག་ཟ་ཡ་ནི་ཡོད་རེད། ཁོང་ར་ཁོང་ལ་ཟེར་འདི་འདྲ་ཁྱེད་རང་གློག་རིན་སེམས་ཅན་དགོས་མ་དེ་རེད་དུས་ཁྱོད་ཀྱི་རྡོ་རིན་པ་དང་དེ་ཚོ་སྤྲོད་ད་དེ་ངས་བརྐོ་རོགས་ཡེད་གི་ཡོད་ཟེར། དེ་ནི་མང་བོ་མང་བོ་ཟིག་གི་ད་རྡོ་མང་བོ་མང་བོ་ཟིག་གི་ཉོས་ཆུ་བཟོ་བརྐོ་རོགས་ཟེར། རྡོ་མང་བོ་མང་བོ་ངས་ཉོ་བརྐོ་ཐུབ་གི་མ་རེད། ད་མི་རེ་ལ་དེ་ནི་མ་ཎི་ཡིན་ན་མར་ཚར་མ་ཎི་ཚར་གཉིས་རེ་གསུམ་རེ་ཚར། ད་དེ་ལྟུང་བཤགས་ཡིན་ན་ལྟུང་བཤགས་དེ་ཚར་རེ་ཚར། དེ་ནི་ཐར་མདོ་ཡིན་ན་ཐར་མདོ་བསྡུས་པ་དེ་ཚོ་ཚར་རེ་ཚར། དེ་ནས་ད་སྒྲོལ་མ་བརྐོ་མྱོང་། དེ་ནས་ཤེས་རབ་སྙིང་པོ་བརྐོ་མྱོང་། ད་དེ་ཚོ་ཁ་ཤས་ཀྱི་མི་གི་སྔགས་དེ་ནི་རིགས་ཀྱི་སྔགས་བཟོ་དགོས་ནི་ད་དེ་རུ་དེ་ཁྱོད་ཀྱི་རྡོ་རིན་པ་ཁྱོད་ཀྱི་ད་བརྐོ་རྒྱུ་ངས་བརྐོ་ངོ་ཁྱོད་ཀ་དགེ་བ་ཐུན་མོང་དུ་རེད་ཟེར་ལབ་གི་ཡོད། མ་གཏོགས་གི་ང་ལ་གཅིག་གི་ཁེ་བཟང་ཡོད་ས་རེད། ད་ང་སྒོར་མོ་མང་བོ་རག་ས་རེད་བསམ་ནས་དངོས་པོའི་སྟེང་གི་གནས་ཚུལ་གྱི་བཤད་ན། སྐྱེ་ཁུངས་མེད། ད་ང་ནི་ཤི་རན་རེད། ད་ང་སྒོར་མོ་མང་བོ་སུ་གསོག་ནས་ཕན་ཐོགས་ཅི་ཡོད་མ་རེད། དུ་རེད་དེ་དེ་ན་ལ་དེ་ནི་སེམས་ཅན་གཅིག་གི་ཕན་ཐོགས་སོང་ན་འགྲིག་འདུག་བསམ་ནས་འོ་དུར་ཟེར་ནས་ད་བརྐོ་གི་ཡོད། ལགས་སོ། གི་ལ་ནི་སྤྱིར་བཏང་ནས་ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་མང་པོ་ཅིག་སོ་སོ་གདུང་རྒྱུད་གཅིག་པ་རེད། སོ་སོ་གི་ཡབ་མེས་ནས་མར་ལྷག་པར་དུ་ཕ་ཡི་བུ་ལ་མར་དུ་རྩིས་སྤྲོད་བྱས་ལ་སོགས་པ་དེ་འདྲའི་མར་མང་པོ་ཅིག་སླེབས་བསྡད་ཡོད་རེད་བ། རྒན་ལགས་ཀྱིས་ད་ལྟ་རྡོ་བརྐོས་སྒྱུ་རྩལ་དེ་ག་ནས་སྦྱངས་ཡིན་ན། ཐོག་མ་དེ་ག་ནས་ཤེས་ན། ད་ང་ཚོ་ཕ་ཡུལ་སོང་ནས་རྡོ་བརྐོ་ནི་མང་པོ་ཡོད། ད་དེ་ཚོ་ཨ་ར་ཏིག་བསྡད་དེ་སྔ་མ་བྲག་འབུམ་ཟེར་གྱི་དུ་མི་བརྐོ་ཡ་ཡོད་རེད། ད་རྡོ་ཆེན་པོ་སྔོན་ནས་མ་ནས་འབུར་མ་ཆེན་པོ་བྲིས་ནས་དེའི་སྒང་དེ་ནས་ ཟངས་ཆེན་པོ་འདྲ་དེ་ནས་ཐོ་བ་འདྲ་སྟ་རེ་འདྲ་དེ་ནས་གཡུག་ནས་བརྐོ་གཏོང་གི་རེད། ད་དེ་འདྲ་ཚ་ར་ཚ་ར་ཆུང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 ་གཏོང་དུས་དེ་ནས་ད་རྡོ་དེ་འདི་མོ་ཆུང་ཆུང་འདྲ་འདི་མོ་བརྐོ་ཐུབ་སོང་། དེ་ནས་དེ་ཚོ་བརྐོ་འདི་ང་དེ་འདི་དགེ་རྒན་འདི་རེད་སློབ་ནི་རེད། ང་གི་གཞུང་འདི་རིགས་ཀྱི་གཞུང་རེད་ཟེར་གྱི་མེད། ད་ཤོད་གི་འདི། མི་རྒན་པ་ཚོས་ལད་ཟློས་བྱས་ནས། འོ་གཞན་མི་ཚོ་གི་ཅིག་སྐུ་གདན་འདྲ་དེ་ཚོ་བལྟས་ནས་ད་དུ་རུ་དུ་རུ་ཡར་ཚ་ར་ཡི་ཤོད་གི་བཟང་གི་གཉིས་ཀ་རིག་པའི་གཞུང་དེ་ལས་སློབ་མ་དགོས་ནི་མི་འཛིན་རེད། དེ་ལ་དགེ་རྒན་འདྲ་དེ་འདྲ་དགོས་མ་ད་ཁོ་ཚོ་རིག་པ་བཏང་ནས་ང་ཚོ་གོ་རི་ཚོ་བཟོ་དགོས་ན་གོ་རི་ཟིག་གི་ཆུ་མིའི་ཆེ་ཆུང་ལ་འདི་མོ་ཟིག་གོ་རི་འདི་མོ་བཟོ་ཟེར་ཁྱེར་ལབ་ཁ་ལོ་མར་མི་ཆེ་ཆུང་མང་པོ་ཡོད་ར། དེ་ཁོ་ཚོ་བསམ་བློ་བཏང་ནས་དེ་ནས་ཚོ་སྐེ་ཚིགས་ལ་ཆེ་ཆུང་འདི་མོ་རྐང་བ་རིང་ཐུང་ག་རེ་རེད། མགོ་ཆེ་འདི་ཁོག་སྟོད་མཐོ་དམན་ག་རེ་རེད། ཁོག་སྟོད་ཆ་ཆེ་ཆུང་ག་རེ་ཟེར་ནས་ཁོ་དེ་ལ་དཔེ་ནས་དེ་བཟོ་དགོས་དོན་ད་དགེ་རྒན་ཟིག་ཁྲིད་ནས་ཁྱོད་འདི་མི་རེད་གྲོང་ཁར་དགེ་རྒན་རིགས་ལབ་ཁ་ལོ་མ་ར། ད་རྡོ་འདྲ་བོ་དེ་རུ་རེད། ད་དེ་ཅིག་རིག་པ་བཏང་ནས་ཨ་ར་ཅིག་ད་བློ་སྟོབས་འདྲ་བོ་སྣ་ཚོགས་བསྡུ་ནས་དེ་ནི་བཀོག་ཡོད་རེད། འོ་དེ་རུ་རེད། ད་དེ་ནི་དེ་ཅི་རུ་གོ་མ་འོངས་པ་ན་དེ་ནི་སེམས་ཅན་ཐམས་ཅད་ཀྱི་དངོས་གནས་དྲང་ནས་ནི་དེ་ཉིད་ནི་རང་སར་མང་དྲང་ནས། མ་འོངས་སེམས་ཅན་བསོད་ནམས་བསགས་ཤེས་ཤིག་དེ་ཟེར་ན་ནི་རང་སར་མང་དྲང་ནས་སྐུ་གདུང་ཆབ་ཀྱིས་མཛེས་ལ་ཕྱག་འཚལ་ལོ་གསུངས། བདག་ཅག་གི་སྟོན་པས་གསུངས་ཡོད་ཀྱི་དེའི་ནང་ལྟར་གྱི་ད་མ་འོངས་པ་ན་སེམས་ཅན་ཐམས་ཅད་ཀྱི་དེ་ནི་ཀྱི་སྐོར་ར་སྐོར་ཕྱག་འཚལ་ཐུབ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། ཐུབ་ཡིན་དུས་ད་འདི་སྐོར་ལམ་ནང་བཞག་བཞག་དེ་དཔེ་མ་ཟད་པའི་སྐོར་ར་སྐོར་ནི་མང་པོ་ཡོད་རེད། ཐུབ་ཡིན་དུས་ཁ་རོག་ཟེར་ས་སྟོང་ཟེར་བཞག་བཞག་ན་ད་སྐོར་ནི་ཕན་ཡོན་ད་ཡོད་རེད། དེ་ན་ཡིན་ན་སྐོར་ར་སྐོར་ནི་ཕན་ཡོན་ཅིག་ཡོད་མ་རེད་བསམ། དེ་ནི་སྐོར་ལམ་ནང་དེ་ཏུ་ཏུ་བཀོག་ཡོད། འོ་ད་དེ་འདྲ་བོ་ཡིན། ཨ་ནི་རྒན་ལགས་ཀྱིས་ད་བརྐོས་བཞག་རྒྱུ་ད་ལྟ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ད་ལྟ་རྡོ་བརྐོས་བྱེད་རྒྱུ་དེ་ད་སྐོར་ལམ་ལ་དུ་བཞག་པ་ཡིན་ན་མི་ཚོས་གླིང་སྐོར་ཕེབས་མཁན་དེ་ཚོ་གིས་ཀློག་གི་རེད་བ། ནི་རེད་རེད། ཨ་ནི་ཁོ་ཚོས་ཀྱིས་ཀློག་པའི་མཉམ་དུ་ཡ་ད་རྡོ་བརྐོས་བྱེད་མཁན་དེ་ལ་ཡ་མཉམ་དུ་དགེ་བ་དེ་ད་ཕན་ཡོན་དེ་འགྲོ་བཞག་གི་ནོ། དེ་ཡོད་རེད། དགེ་བ་ཕྱོགས་གཅིག་བསྡོམས་པའི་མཐུ་ལ་བརྟེན་ཟེར་འདི་རེད་འདི། མཐོང་ཐོས་དྲན་རེག་གསོལ་བ་བཏབ་པའི་མཐུས། བདག་སོགས་སེར་སྐྱ་ཕོ་མོ་ཐམས་ཅད་ཀྱི། དགེ་བ་ཕྱོགས་གཅིག་བསྡོམས་པའི་མཐུ་ལ་བརྟེན། རྒྱལ་བསྟན་དར་རྒྱས་ཡུན་རིང་གནས་པར་ཤོག་གསུངས་རེད། ད་བདག་སོགས་སེམས་ཅན་ཐམས་ཅད་ཀྱི་དེ་ནི་དགེ་བ་ཕྱོགས་གཅིག་ཏུ་བསྡོམས་ནས་མཐུ་ལ་བརྟེན་ནས་དེ་གསུངས་དུས་དེ་ན་ནི་དེ་ནི་ཀློག་མཁན་དེ་ཕན་ཡོན་ཡོད་རེད། བརྐོ་མཁན་དེ་ཕན་ཡོན་ཡོད་རེད། ད་དེ་ཚོ་ཚང་མ་ཡིན་རུང་དགེ་བ་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས་དེ་ནི་ད་སངས་རྒྱས་ཀྱི་བསྟན་པ་ལ་དར་ཞིང་རྒྱས་པ། དགེ་བ་ཕུན་སུམ་ཚོགས་པ་ད་སེམས་ཅན་ཐམས་ཅད་འདི་གསུངས་ཡོད་རེད། ད་འདི་གར་གི་ཆགས་མེད་རིན་པོ་ཆེ་གི་འདི་རྡོ་དེ་བརྐོས་ནས་རྡོ་བཞག་ནས་རྡོ་དེ་ལ་སྐོར་ར་བསྐོར་ན་དེ་ནི་སེམས་ཅན་དེ་གི་མིག་གིས་མཐོང་ཚད་རྣ་བས་གོ་ཚད་སྐོར་ར་བསྐོར་ཚད་ཐམས་ཅད་ལ་དེ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་རྒྱུ་ས་བོན་དུ་འགྲོ་གི་རེད་གསུངས་ཡོད་རེད། ད་དར་ལྕོག་ཟེར་བསྡམས་ན་དར་ལྕོག་དེ་ལ་དེ་ནི་དར་ལྕོག་དེ་རླུང་གིས་བརྡབས་འོང་དུས་རླུང་གི་སྒྲ་དེ་ག་ས་སོང་ན་སེམས་ཅན་དེ་དག་གི་རྣ་ལམ་དུ་ཐོས་ཚད་ཐམས་ཅད་དེ་དེ་ནི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་གི་རེད་གསུངས་རེད། འོ་དེ་ནི་ཆུ་སྒང་ཆུ་འདྲ་དེ་མོ་གི་དཔེར་ན་ཟམ་པ་མཐོན་པོ་འདྲ་ཆུ་ཧ་རི་སི་རི་དེ་མོ་འཐེན་ན་ཆུ་དེ་གར་བབ་གི་སེམས་ཅན་ལ་དེ་ནི་དེ་ཆུ་དེ་ཁ་རག་ཚད་གི་སེམས་ཅན། ཆུ་དེ་མིག་གིས་མཐོང་ཚད་ཀྱི་སེམས་ཅན་ནི་དེ་ནི་ཐར་པའི་ས་བོན་གྱི་འགྲོ་བའི་གི་རྒྱུ་ལ་འགྲོ་གི་ཡོད་རེད་གསུངས་རེད། འོ་དེ་རེད་དེ་ད་ཚོ་བསམ་བློ་གཏོང་ནས་དེ་ནི་ཅིག་ཅིག་དར་ལྕོག་རེ་བསྡམས་ན་རེད། འཁོར་ལོ་རེ་བཙུགས་ན་རེད། ད་འདི་རྡོ་རེ་བརྐོས་ན་ག་རེ་ཡིན་ན་འོ་དེ་རེད། ད་འཁོར་ལོ་གོ་མང་པོ་བཙུགས་ཡོད། དེ་རྒན་ལགས། བོད་ནས་སླེབས་དུས་ཙམ་པ་ཡ་སྐབས་དེ་དུས་ག་ཚོད་རེད། གྲྭ་པ་ར་ག་འདྲ་རེད། བཙན་བྱོལ་སླེབས་ནས་གྲྭ་པ་བྱུང་། རེད་རེད། སྔོན་མ་སྔོན་མ་ནས་ང་གྲྭ་པ་རེད། གྲྭ་པ་བྱས་ནང་མིས་བཏང་རྒྱུ་ར་སོ་སོ་ཡང་བྱས་འདོད་པ་ར་སླེབས་བྱས། ང་སོ་སོ་སོ་འདོད་པ་ཚུགས་སོ། ང་ལོ་25་བར་དུ་ལ་སྐྱུ་རུ་པའི་རྒྱ་མི་འོག་རེད། མ་ཎི་ཨོཾ་ཙི་འདོན་ཆོག་གོ་མ་རེད། གྲྭ་པ་སྒྲུབ་རྒྱུ་ཧར་དུ་ནས་ཞོག་མ་ཎི་རྐང་གཅིག་འདོན་ཆོག་མ་རེད་ག་དུས། ཆོག་མ་རེད། དེ་རྒྱ་མི་འོག་ནས་མའོ་ཙེ་ཏུང་གི་དུས་ཚོད་ལ་ད་རྒྱལ་བ་རིན་པོ་ཆེ་གསུངས་སོང་སྟེ། མའོ་ཙེ་ཏུང་གི་དེ་ཆོས་ཟེར་རྒྱུ་དེ་དུག་རེད་ཅེས་ལབ་ཡོད་ར། འོ་དེ་ད་ཚོ་ལ་དེ་ནི་མ་ཎི་ཨོཾ་ཙི་འདོན་ན་ངོ་མི་དེ་རླུང་གི་ད་ཚོ་ཆོས་ཟེར་ཡོད། མ་ཎི་ཨོཾ་ཙི་འདོན་ན་ཆད་པ་ལྟ་ཟེར་སྐྱེ་ས་སྡིག་པ་ཤིག་ཟེར་སྐྱེ་ན་དཔའ་དར་མཛོ་བཏགས་ས་ཟེར་རྒྱུ་ཡང་འདྲ། ངོ་མི་མ་ཎི་ཨོཾ་ཙི་འདོན་ན་འདོན་ཆོག་གོ་མ། ལག་ནང་ཕྲེང་བ་བཟུང་ཆོག་གོ་མ། ཁ་འཕག་དུས་ཁྱོད་ཁ་གར་གྱིས་འཕག་གི་ཡོད། ཁྱོད་མ་ཎི་འདོན་གི་མེད་ཡ་ཟེར་ནས་དེ་མོ་གི་ཛ་དྲག་ཆེན་པོ་ཡོད་རེད། ད་དེ་སྐབས་རེད་ལ། དུས་དུས་ད་ངེད་ཚོ་ལོ་ཞོག་ད་ཚོ་ལོ་100་ཐོན་སྲིད། ད་དེ་ནས་ཟེར་ལོ་ ད་21་23་23་མ་བསྡད་པས་རྒྱ་འོག་བསྡད། རྒྱ་འོག་ཟེར་གི་ད་ནི་རྒྱ་འོག་བསྡད་ཡོད། ད་ཡིན་ན་མའོ་ཙེ་ཏུང་གི་དུས་ཚོད་ལ་དེ་ནི་ཆོས་སྒྲུབ་ཆོག་གི་ཡོད་མ་རེད། སྐད་དེ་ན་ལ་སྲུང་འཁོར་ཆུང་ཆུང་སོང་ན་ཁྱོད་འདི་བཤུ་གཞོག་གི་ཟ་མ་ཟ་ཞིག་ཁྱོད་འདི་སྤྱི་ཚོགས་ངོ་མ་ལས་ཀ་རེད་ཟེར་ནས་ལྟོགས་འགྲོ་གི་རེད། དངོས་གནས་དྲང་གནས་ཡིན་ད། དེ་ཡང་དེ་རྒྱ་མི་གི་དེ་སྡུག་ཁོ་རེད་ཟེར་ནས་ངས་དེའི་ལོ་རྒྱུས་མིན་ད། ད་དེ་ལྟ་སོ་ཐུང་ཡོད་རེད། དེ་ནས་སི་ར་སི་ར་དེ་ཏེང་ཞའོ་ཕིང་གི་དུས་ཚོད་ལ་དེ་ནས་སོ་སོ་འགན་འཁྲི་ལམ་ལུགས་ཟེར་ནས་སོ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 ་ལ་ཅ་ལག་དང་སོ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 ་ཀྱི་རྒྱུ་ནོམ་པ་བཅོལ་ན་སོ་སོ་ཚ་ར་ཆོག་ནས་དེ་ནས་ཆོས་སྒྲུབ་ཆོག་ནས། ད་ཆོས་དེ་ཡིན་རིགས་ངན་ནང་པའི་སངས་རྒྱས་ཀྱི་ཆོས་ཁ་རོག་མ་རེད། ཕྱི་རོལ་པ་ཟེར་དགོས་ན་ད་ཁ་ཆེ་ཧུ་ཧུ་འདོད་སུ་ཡིན་ཀྱང་གི་འདོད་ན་ཁོ་རིགས་འདོད་པ་གི་ཆོས་སུ་ག་རེ་ཡོད་ན་དེ་སྒྲུབ་ཆོག་གི་ཡོད་རེད། སོ་སོ་ལ་རྒྱུ་སྤམ་རྒྱུ་སོ་སོ་ག་རེ་ཡོད་ན་སོ་སོ་ཉར་ཆོག་གི་ཡོད་རེད། དེ་སྔར་ཉར་ཆོག་གི་ཡོད་མ་རེད། ཚང་མ་ཡོང་བ་ཡར་ཐུན་མོང་གི་རུག་ནས་དེ་ནས་ཨང་ཀི་ཟེར་གྱི་རྒྱབ་ཡོད་རེད། ད་ཨང་ཀི་མང་ནོ་ལས་ཀ་ག་ཚོད་ལས་ཐུབ་ན་ཨང་ཀི་མང་བོ་ཡོད་རེད། ཨང་ཀི་མང་བོ་ཡོད་ན་སང་ཉིན་བགོ་བཤའ་ཟེར་རྒྱག་རྒྱུ་དེ་ད་གཟོད་གཅིག་གཅིག་ཡོང་དགོས་འདྲ་ཡོད་རེད། ཨང་ཀི་མང་བོ་མེད་ན་དེ་སོ་སོ་ལས་ཀ་མང་བོ་ལས་མ་ཐུབ་ན་ཨང་ཀི་མང་བོ་ཡོད་མ་རེད། ཨང་ཀི་མང་བོ་མེད་ན་སང་ཉིན་སྒོར་མོ་མང་བོ་རག་གི་མ་རེད། ད་ཏུ་རུ་ཏུ་རུ་ཡི་འདུག་མི་ཚེ་འདྲ་བོ་ཏུ་རུ་ཏུ་རུ་ཟེར་སོང་རེད། ད་དེ་ནས་ལོ་25་ཟེར་དུས་ད་ལོ་24་ད་སོ་ངས་དགེ་ཚུལ་བསྒྲུབས་ནས་25་ད་སོ་ལ་དགེ་སློང་བསྒྲུབས་ནས་ཏུ་རུ་ཏུ་རུ་ཡི་དེ་ད་ཡར་ཡར་དེ་ནས་ད་རྒྱ་གར་ལ་གཅིག་ཡོང་དགོས། གནས་སྐོར་ཏུ་རུ་ཡི་དེ་ཟེར་ན་རྒྱ་གར་ལ་གཅིག་ཡོང་དགོས་བསམ་ནས་དེ་ནས་རྒྱ་གར་ཡོང་ཡིན། རྒྱ་གར་ཡོང་དུས་ངའི་སྲུང་མོ་ཟིག་དང་ཚ་མོ་ཟིག་ངའི་གསུམ་པོ་ཡོད། ངུ་གསུམ་པོ་ཅ་རང་མགོ་རང་ཐག་ཡོང་ཡིན། ད་ཁྲི་གྲོགས་འདྲ་དེ་མོ་ཅི་གང་མེད། དེ་ཏུ་རུ་ཡི་ཡོང་ཡིན། དེ་ད་དེ་དུས་སེ་ར་ལ་བསྡད། སེ་ར་ནས་ད་འདུག་མ་ཐུབ་ན་ནས་དེ་འདི་ན་སེ་ར་རྡ་རམ་ས་ཡོང་། རྡ་རམ་ས་ནས་དགེ་གསོ་ཁང་བསྡད། ལགས་སོ། དགེ་ལགས་ད་ལྟ་ད་རྡོ་བརྐོས་དགེ་ལགས་ཀྱིས་ད་ལྟ་རྡོ་བརྐོས་བྱེད་རྒྱུ་མང་པོ་ཞིག་འདུག་སངས་རྒྱས་ཀྱི་གཟུངས་སྔགས་དང་། ད་ལྟ་བར་དུ་རྡོ་བརྐོས་ནང་ལ་ཡ་ཡི་གེ་རིང་ཤོས་དེ་ག་རེ་བྱས་ན་དགེ་ལགས། ད་རིང་ཤོས་དེ་ཚེམ་རྡོ་རེད། ཚེམ་རྡོ་ལ་རྡོ་25་མ་རྡོ་22་ཡོད་རེད། ཚེམ་རྡོ་རང་ཨ་རེད། དེ་ཚོ་བཟང་སྤྱོད་སྨོན་ལམ་དུ་བརྐོས་ནས་ཡོད་དེ། རྡོ་13་ཡོད་རེད་གོ། འོ་ད་དེ་རེད། དེ་ཚོ་ད་ང་གི་དོ་སྣང་བྱས་ནས་སོ་སོ་ཅིག་སྦྱིན་བདག་འདྲ་བོ་ཟེར་དེ་འདྲ་ཅིག་བརྐོས་ཤོག་ཟེར་འདྲ་བོ་ཅིག་དགོས་མ་རེད། དང་ངས་ད་ང་གི་བརྐོ་ཐུབ་མི་ཐུབ་བསམ། རྒན་བློ་བཟང་གྲགས་པ་ལ་བཀའ་འདྲི་ཟིག་ཞུས་ཡང་། ངས་ཡིན་མིན་ན་སྐུ་སུ་བརྐོ་དགོས། ཡིན་མིན་ན་གསུང་སུ་བརྐོ་དགོས། དེ་དུས་ག་དེ་བརྐོས་ནས་ཕན་ཡོན་ཆེ་རེད་ཅེས་ཞུས་ཡང་། དེ་ནས་སྐུ་བརྐོས་ན་ཕན་ཡོན་ཆེན་པོ་རེད། གསུང་བརྐོས་ན་ཕན་ཡོན་ཆེན་པོ་རེད། ད་གསུང་བརྐོས་ན་ཡག་རེད་གསུངས་སོང་། དེ་ནས་གསུང་དེ་ག་རེ་བརྐོ་དགོས་རེད་ཟེར་ནས། ད་བཟང་སྤྱོད་སྨོན་ལམ་བརྐོས་ན་བརྐོ་ཐུབ་ན་དེ་བརྐོས་ན་ཡག་རེད་གསུངས་སོང་། དེ་ནས་ངས་བཟང་སྤྱོད་སྨོན་ལམ་བརྐོས་ཡང་། ཉི་མ་ག་ཚོད་འགོར། ད་ཉི་མ་ད་མང་བོ་མང་བོ་འགོར་རེད། ད་ཉི་མ་ཁ་གྲངས་ང་དེ་དུས་ཚོད་འགོར་ཡོད་མ་རེད་ཟེར་དགོས་ན། བརྐོ་ཅིག་དུས་ཚོད་ཡོད་བརྐོ་འདུག་དེ་རེད་དུས་ཅ་ཉི་གི་ཉི་མ་བརྐོ་རེད། ཅ་བརྐོ་འདྲ་མ་འདུག་སྐབས་ལས་འདྲ་ཁག་ཏུ་ཡང་ཆུ་ཚོད་རེ་རེ་གཉིས་རེ་ཙམ་ཉི་མ་རེ་ལ་ཡང་མི་བརྐོ་དུ་ཡོད་རེད། དེ་མི་དུ་ཡི་ད་ཐ་ན་འདུག་བཟང་སྤྱོད་སྨོན་ལམ་བརྐོ་ཚར་སོང་། དེ་ནི་དེ་སྦྱར་ཡང་ཡོད་ན་ཡར་རོགས་ངོ་ལ་མཁན་གི་བུ་ལ་ས་དང་ཤེས་མ་དང་བཙུགས་ནི་ད་དེ་ས་ཕག་བརྩིགས་ནས་དེ་ཡར་སྦྱར་ཡང་། དེ་སྦྱར་ཚར་དུས་དེ་ནི། ད་དེ་ནི་སྐུ་སུ་བརྐོ་དགོས་ཟེར། ད་སྐུ་དེ་ག་ནས་བརྐོས་ན་དེ་ཡང་རྒན་བློ་བཟང་གྲགས་པ་བཀའ་འདྲི་ཞུས་ཡང་། རྒན་བློ་བཟང་གྲགས་པས་ད་འདི་རྒྱལ་བ་རིགས་ལྔ་སྐུ་བརྐོས་ན་ཡག་པོ་ཡོད་རེད་གསུངས་སོང་། དེ་རྒྱལ་བ་རིགས་ལྔའི་སྐུ་བརྐོས་ཡང་། དེ་ནས་ད་འདི་འདུག་ག་ཞལ་འདེབས་འདྲ་བརྒྱབ་དེ་མི་དེ་ཚོ་གི་ཅིག་ཅིག་སྒོར་མོ་འདྲ་ཡོད་རེད། ད་ངས་སྟོང་འཁོར་སུ་སྦྱོང་དགོས་བསམ། དེ་ནས་སྟོང་འཁོར་སུ་སྦྱོང་ཡིན། ད་སྟོང་འཁོར་དེ་གོ་སྐབས་ལས་ཁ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 ་མཐའ་མ་འདི་སྟོང་འཁོར་དེ་སྦྱོང་ཐུབ་སོང་། ད་དུ་རུ་ཡི་དེ་འདྲ་ད་ཉི་མ་གཅིག་ལ་ད་བསམ་བློ་འདྲ་གཏོང་ལེན་ཟེར་གི། སེམས་ལ་ཅི་ཟེར་གོ་མདོ་ལས་བྱུང་བའི་རྒྱུད་ཟེར་གྱི་ཟེར། བརྐོས་ན་ཕན་ཡོན་ཆེན་པོ་ཡོད་རེད་ཟེར་གྱི་འདྲ་སེམས་ཁ་རོག་ཤར་སོང་། ཤར་སོང་། དེ་ནས་ང་མདོ་བརྐོས་ནས་ད་ཚེམ་མདོ་དེ་བརྐོས་ན་ད་ཕན་ཡོན་ཆེན་པོ་དེ་དཔེ་ཕན་ཡོན་ཆེན་པོ་ཡོད་རེད། ད་སྡིག་པ་ག་ཚོད་བསགས་བཞག་ན་དག་ཐུབ་ཀྱི་རེད་གསུངས་རེད། ཚེ་རིང་གི་རེད་གསུངས་རེད། ནད་མེད་གི་ཉུང་རེད་གསུངས་རེད། དེ་ནས་ད་དུ་རུ་དེ་སོ་སོ་གི་ཚོགས་བསགས་སྒྲིབ་སྦྱོང་རེད། སེམས་ཅན་ཐམས་ཅད་ཀྱི་ད་ཚེམ་མདོ་ཚར་གཅིག་ཀློག་ན་ད་ཕན་ཡོན་ཆེན་པོ་རེད། མ་ཡོང་ནོག་ན་ཁོ་མིག་གིས་མཐོང་ནས་ཨ་ཙི་ཚེམ་མདོ་ཚར་གཅིག་བརྐོས་བཞག་བསམ་ན་ད་ གི་ཐུགས་རྗེ་ཆེ་དཔེ་ཕན་ཡོན་ཆེན་པོ་རེད་བསམ་ན་དེའི་ཚོགས་ཀྱི་དགོས་པ་ཐོབ་གི་ར། འོ་དེ་རུ་བསམ་ནས་དེ་ནས་ངས་ཚེམ་མདོ་བསྐུལ་ནས་ད་ཚེམ་མདོ་དེ་ད་ཕལ་ཆེར་ཟླ་བ་གསུམ་ཙམ་འགོར་སོང་གོ། ད་དེ་ཡང་ཆར་པ་དང་དེ་རིགས་གོ་ཐུབ་མི་ཐུབ་འདྲ་དེ་རེད་སོང་། དེ་ནས་ད་སྒོར་མོ་འདྲ་ཙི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 ་མི་སོགས་འདུག་བ་ཞལ་འདེབས་བརྒྱབ་ནས་ཆུ་བོ་སེམས་ཅན་གྱི་བཀའ་དྲིན་ཟེར་རྒྱུ་ལ་བརྟེན་ནས་ནས་སྒོར་མོ་འདྲ་ཙི་ཙི་ཡོད། མ་ཎི་རྡོ་བརྐོས་བྱེད་དུས་ཙམ་པ་ཡོད་ཨ་ད་ད། ད་རྡོ་བརྐོས་བྱེད་ས་ལྕགས་དེ་ལ་ཡང་བཟོ་དབྱིབས་འདྲ་མི་འདྲ་དགོས་ར་ག་ནས་དགོས་ར། ད་འདི་དངོས་སུ་ཕ་ཡུལ་ནས་ན་ཁོ་རུ་ལྕགས་ཀྱི་གཟོང་བཟོ་ནས་ངར་བརྒྱབ་དེ་ནས་བརྡར་དེ་བཟོ་ཧ་ཡ་ཁོ་རེད། ད་འདི་སོ་སོ་བཟོ་དགོས་རེད། ད་འདི་ནས་ངས་ཝ་ར་ཎ་སི་ནས་རྡོ་བཟོ་ཟིག་གི་ལྕགས་དེ་ཉོས་ཡིན། ཝ་ར་ཎ་སི་ཁུག་སོ་རྡོ་བརྐོ་ནས་ཡོད་བ་དེ་སོ་ས་ཉོས་དུས་དེ་ནས། ད་རྣོ་ལྕགས་རེད་ཟེར། རྩེ་མོ་དེ་རྣོ་ལྕགས་ཡིན་ཁོག་དེ་གི་རྣོ་ལྕགས་དེ་གི་བཟོ་དུས། ད་ ལྕགས་ངར་ཡག་པོ་དགོས་རོགས། འོ་ད་ཁོ་ལ་ངར་རྒྱག་དགོས་མ་རེད། བརྡར་དགོས་མ་རེད། བརྡར་དངོས་སུ་བརྡར་ཐུབ་གི་མ་རེད། བརྡར་དགོས་མ་རེད། ད་ག་ཚོད་བརྐོས་བརྐོས་བརྐོས་འདུག་ཆོག་རེད། དེ་ནི་ངས་མུ་ན་འདི་ཝ་ར་ཎ་སི་ང་སོང་དེ་ཁུག་སོ་ཡང་མེ་སེན་གྱི་བརྐོས་ཟིག་སོག་ག་མེ་སེན་གྱི་བརྐོས་ཟིག་སོག་དེ་བརྡར་ཟིག་སོག་དེ་ངས་ཨ་རག་དེ་ཡིན། དེ་མེ་སེན་གྱི་དེ་རག་མ་སོང་། ད་ཁུག་སོ་བརྡར་རྡོ་ཟིག་རག་སོང་། བརྡར་རྡོ་དེ་གི་ཡང་གཅིག་གཅིག་བརྐོས་བརྡར་ཐུབ་གི། དེ་སྙིང་རྗེ་མོ་ཞུ་ཚུལ་དོ། ད་དེ་སོ་དེ་ཁོ་རང་ཚོ་དགའ་ཤར་སྔོན་ལ་འདུག་ཁུག་སོ་དགའ་ཤར་རེད། འདི་ཝ་ར་ཎ་སི་ཤུགས་ཤུགས་ར་ལྕགས་དེ་ལ། འོ་འདི་རྩེ་དེ་རྣོ་ལྕགས་རེད་ཟེར། ཁོ་རྩེ་དེ་ལོགས་ཀ་དཔེ་རྒྱག་རེད། ལགས་སོ། ཁོ་ཁོ་རང་འདུག་མ་རེད། ཁོ་ལོགས་ཀ་དཔེ་རྒྱག་འདི། བོད་ལ་ནི་སོ་སོ་ངར་བཟོ་ར་ལྕགས་ལ། སོ་སོ་ནི་བོད་ནི་ནི་ད་འདི་ཁོ་གདོང་ནི་དེ་འདྲའི་བཟོ་ནི་ངར་རྒྱབ་ཟེར་བ་ཡང་། མེ་བཏང་། འོ་མེ་བཏང་ངར་རྒྱབ་དེ་ནི་ཡང་། ཡང་ཆུ་ནང་སྦངས། ཆུ་ནང་དུ་བརྡར་ཁ་འདུག་དུ་ཡང་ངར་ཤོར་འགྲོ་རེད་ཡང་། བརྡར་བརྡར་ཡང་ངར་རྒྱབ་ཁ་ད་དེ་སྐབས་ལི་མོ། ད་དེ་དཀའ་ངལ་དེ་སེལ་ས་དོ། འོ་འདུག་རེད། ད་འདི་རྩ་མོ་ཡོད་ཁོ་ནི་རྡོ་དུ་ཀོ་ཚེ་ཀོ་རོང་གོ་སེ་ཟིན་འདྲ་བརྡར་དགོས་མ་རེད། ད་ག་དེ་གཅིག་བརྡར་ན་དེ་ནི་བརྡར་རྡོ་འདྲ་ནི་ཉོ་གི་རག་སོང་། ད་དེ་དགོངས་ན་གཅིག་གཅིག་བརྡར་བརྡར་དུས་ད་ལས་སླ་བོ་ཟེར་ད་བརྡར་ཐུབ་གི་མི་འདུག་ད་ཡིན་ན་གཅིག་བརྡར་གྱི་ཡོད། ལགས་སོ། འོ་དུ་རེད། ཡིན་ལ་ནི་ད་ལྟ་ནི་སྤྱིར་བཏང་ནི་རྡོ་ཡང་དབྱེ་བ་མང་པོ་ཞིག་ཡོད་ར། ནི་རེད། རྡོ་ཁ་ཤས་ཡང་ཆུ་རྡོ་དེ་ཚོ་མཁྲེགས་པོ་ཞིག་འདུག་ཡོད། ད་རྒན་ལགས་ཡང་རྡོ་བརྐོས་རྒྱག་དུས་ཙམ་ཡང་རྡོ་ག་རེ་རོ་ཅིག་བེད་སྤྱོད་བཏང་གི་ན་རྡོ། ད་འདི་རིའི་སྒང་ནི་རྡོ་རེད། རིའི་སྒང་ནི་ང་ཚོ་རྡོ་ཕ་བོང་ཆེན་པོ་ཡོད་ར། དེ་མོ་དེ་རྒྱ་གར་གི་ཁོ་རང་མེ་སེན་གྱི་བྲག་དང་ཁོ་རེད། བྲག་ནི་ཁུག་སོ་ག་རེ་བེད་སྤྱོད་ག་རེ་གཏོང་ཁོ་ཚོ་ཁུག་སོ་ས་ཐོག་ལ་གཏོང་ཡག་ཆེད་དུ་རེད། གཏོང་ཡག་ཆེད་དུ་འདི་ངས་དེ་ཚུར་ལ་ཉོས་ནས་དེ་རྡོ་བརྐོས་བཏང་རེད། ལགས་སོ། ད་ཁོ་ཚོས་མ་ར་དགའ་དུས་དགའ་དུས་ནས་ཁུར་ཐོང་དེ་ནི་རྡོ་ཕ་བོང་ཆེན་པོ་ཁུར་ཐོང་ཡོང་ཡིན། དེ་ནི་མེ་སེན་གྱི་དེ་ཤོང་བྲ་བྲ་ཡི་བྲ་དང་ཁོ་རེད། འོ་དེ་དུས་རེད། ད་བསམ་ཐུག་གར་དགོས་དེ་ཡོང་ངས་རྡོ་ཆེན་པོ་མཐུག་ཁོ་དེ་འཛིན་ནས་ཁུག་སོ་མེ་སེན་གྱི་ཆ་ཚིག་འདྲ་ཡོད་རེད་ས། ཆ་ཚིག་འདྲ་བོ་ཁུག་གི་གཏོང་མ་གཏོགས་གི་སོ་སོའི་ཅི་བསམ་ཅི་འདུག་བཟོ་ཐུབ་གི་མ་རེད་ཟེར། འོ་དེ་རེད། ཨ་ནི་རྡོ་དེ་འདྲས་ད་ལྟ་ཨོཾ་མ་ཎི་པདྨེ་ཧཱུྃ་བྲིས་ཡོད། རྡོ་དེ་ལ་ཡ་ཉོ་བ་ཡིན་ན་སྒོར་མོ་ཚོད་ཅིག་རྒྱག་དགོས་མོ། ད་རྒྱ་གར་སྒོར་མོ་སྔོན་མ་ཡིན་ན་170་རྒྱག་ཆ་རེད། བ་ཙིག་90། བ་ཙིག་100། བ་ཙིག་200། བ་ཙིག་220། ད་230 40 ཡར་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 ད་གོང་མཐོ་འགྲོ་གི་རེད། མཐུག་པོ་ཞུ་ད། འོ་མཐུག་པོ་མཐུག་པོ་ཡོད་རེད། མཐུག་པོ་འོ་ཙི་ཡོད་རེད། ད་དུར་དུར་དུར། རྡོ་འགྲོ་སོང་སོ་ཉོ་ཡ་སོ་མ་རྒན་ལགས་སོ་སོ་བཏང་གི་ཡོད། རེད་རེད། ང་སོ་སོ་གཏོང་དུས་འདུག་ག་ཁ་ཤས་ཡང་ཅིག་རྡོ་བརྐོ་དུས་ཆོ། སྦྱིན་བདག་གཏོང་གི་ཡིན་ཟེར་ནས་འདྲ་ཡང་ཁྱེར་རེ་རྡོག་རེ་ཡོད་རེད། ད་མང་ཆེ་བ་ང་རང་གི་ཉོ་གི་ཡོད་ར། དེ་ཡང་ཁོ་ཅིག་རྡོ་འདི་མི་ཟིག་ཉོ་དུས་ཁོ་སྦྱིན་བདག་གཏོང་གི་ཡིན་ཟེར་ཡ་འདྲ་བོ། ད་ཅིག་རྩི་གཏོང་དུས་ཡིན་ཟེར་སྦྱིན་བདག་གཏོང་ཡ་ཟེར་ཡ་འདྲ་བོ། ད་དེ་མོ་ཡང་ཚ་གི་ཚ་གི་ཡོང་གི་རེད། རྒན་ལགས་ཀྱིས་ད་བོད་ཀྱི་ད་རྡོ་བརྐོས་རིག་གནས་དེ་གལ་ཆེ་ལོས་ག་འདྲ་རུ་ཅིག་ཟེར་གྱི་ན། ད་ནི་ངས་ཐམ་ཤོད་རྒྱུ་དེ་ད་ཕལ་ཆེར་ཚིག་ཆེན་པོ་རེད་འགྲོ་མ་ཤེས། ད་ནི་ད་རྡོ་ཡག་པ་བརྐོས་ཡི་བཞག་བཞག་ཁ་ཅིག་ད་ནི་ད་ཁོ་ཅིག་ས་ཡོམ་འདྲ་རྒྱུག་ཅི་དང་འདྲ་མི་འདྲ་རེད་སོང་ན་མིའི་གཏོར་བཅག་སོང་ན་ད་ཁོ་ཆག་རྒྱུ་ཡོད་རེད། འཐོར་རྒྱུ་ཡོད་ར། མ་གཏོགས་ཁོ་བརྟན་པོ་བཞག་ཅེས་བཏང་ན་ཕལ་ཆེར་འཁོར་བ་མ་སྟོང་བར་དུ་འདུག་གི་རེད་ཟེར་ན་བཟོ་ཆོག་གི་ཡོད་རེད། དངོས་གནས་ཡོང་ད་བྲག་ངོ་རི་ངོ་དེ་ཚོ་རི་ང་ཚོ་ཕ་ཡུལ་ན་རི་བརྟན་པོ་དེ་མོ་གི་སྒང་ལ་རྡོ་ཕ་བོང་ཆེན་པོ་ངོ་བརྐོས་བཞག་བཞག་ར། མི་རབས་མི་རབས་ནས་འདུག་འདུག་གི་རེད། ཁོ་དེ་ཁོ་བདག་རྒྱབ་ནས་འོང་ན་འོང་བདག་རྒྱབ་ནས་ཁོ་ཚོང་འདྲ་གཏོང་ཅིག་བཟོ་བཅོས་ཡས་རྒྱག་ཡ་ཡོད་ར། དེ་མིན་ན་ཁོ་ད་དངོས་སུ་ཕ་ཡུལ་སོང་ནས་དེ་རྫ་ངོ་རི་ངོ་དེ་མོ་ལ་རྡོ་བརྐོས་བཞག་ནོ་ད་ལོ་མང་བོ་མང་བོ་སོང་དུས་ཁོ་དེ་ག་བསྡད་འདུག་རེད། འོ་ད་དེ་རུ་རེད། ད་ནི་ཚིག་ཆེན་པོ་རེད་འགྲོ་མི་ཤེས། ད་འཁོར་བ་མ་སྟོང་བར་དུ་བརྫིས་བཞག་ན་ཕལ་ཆེར་ཕལ་ཆེར་འདུག་གི་ཡོད་རེད། ད་རྡོ་ཕ་བོང་ཆེན་པོ་དེ་ཚོ། ད་རྡོ་ཆུང་ཆུང་ཡིན་ན་ཁོ་ད་ཡང་ཆག་རྒྱུ་འཁྲུག་རྒྱུ་འདྲ་མི་འདྲ་ཡོད་ར། རེད་བ། འོ་དེ་རེད། ད་རི་ཤ་ཆེན་གི་ངོས་ནས་བྲག་རི་མཐོན་པོ་མཐོན་པོ་བྲག་དེ་ཚོ་རུ་གུ་ད་ཁོ་རི་ད་དེ་གི་ངོ་བོ་དབྱེར་མེད་རེད་སོང་འདུག་ཡོད་ར། ད་དེ་ཚོ་ནི་ངོ་མའི་འཁོར་བ་མ་སྟོངས་བར་དུ་འདུག་གི་རེད་ཟེར་ནས་བཟོ་ཆོག་གི་ཡོད་རེད། ལགས་སོ། དུམ་ཡོད། ཨོ་ད་ངས་ད་རྒྱ་སོ་འདི་མི་ཁ་ཤས་ཕོ་གསར་ཁ་ཤས་མཐོང་དུས་ཁོང་ཚོས་རྡོ་བརྐོ་གི་ཡང་ལབ་རོགས་བྱས་ས། ཡ་ཁྱོད་ནམ་ཡོང་ན་ང་བཟུང་ཡོད་ཐོ་བ་ཡོད། ཁྱོད་ལབ་རོགས་ཡེ་ཟེར། ལབ་ན་ཁོ་དཔེ་ཆ་དགོས་རེད་མ་རེད་ཟེར། དཔེ་ཆ་ཨ་ན་ཤ་ཁོག་ཏུ་དགོས་མ་རེད། དེ་མ་གི་ཁྱོད་གི་ཉིན་ཁར་འདི་ཁ་ལག་མ་རག་ན་ངས་ཁ་ལག་ཉོ། ངས་ཁྱོད་ཁ་ལག་ངས་ཁྱོད་མཉམ་དུ་ཟ། ཁྱོད་གི་འགྲོ་སོང་གཏོང་དགོས་མ་རེད་ཟེར་ཡིན། དངོས་གནས་ཡིན་ད། ད་ང་ལུང་མཐོན་པོ་རེད། ནམ་ཤི་འགྲོ་ཤེས་མ། ཤི་ཚེ་ལ་མི་ཟེར་གི་དེ་རྒྱུན་ཐང་གི་དགེ་བའི་འབྲས་བུ་འགྲོ་ཅིག་བཙུགས་ཐལ་ན་ཕན་ཡོན་ཆེན་པོ་ར། རྡོ་བརྐོས་རི་མོ་སྦྱངས་པ་ཡིན་ན་དགེ་ལགས་ཀྱིས་རིན་མེད་ཐོག་ནས་ལབ་ཡ་ཟེར་གི་འདུག་ད་གཞོན་སྐྱེས་ཕོ་གསར་མོ་གསར་ཚོ། འོ་དེ་ཡིན། ངས་ཁོ་ཚོ་དུ་ལབ་ཡིན། དེ་ཡང་པཱ་ལགས་སུ་མཐོང་དེ་པཱ་ལགས་དེ་ཁོའི་སྦྱོང་གི་ཡིན་ས་དཔེ་ཡག་པོ་རེད་ཟེར་ནས། དངོས་གནས་ངོ་མ་འདི་ནས་ཨ་ཡེ་ཟེར་བ་ལོ་70་ནང་ཅན་ཟེར་གི་མི་ཀ་ཁ་གི་སྔ་བའི་འདོན་གི་ཡོད་ས། ད་ཁྱོད་ཀ་ཁ་ཅིག་འདོན་ས་མ་ད་ཁྱོད་མ་འདོན་དུ་འགྲིག་ཟེར། སྐུ་མདུན་རིན་པོ་ཆེ་གིས་སང་ཉིན་ཤི་འགྲོ་གི་ན་དེ་རིང་རིག་གནས་སྦྱོང་དགོས་རེད་ཟེར་གསུངས་སོང་ཟེར། དེ་མོ་59་ལོ་ཡོང་ཟེར། དེ་ཚེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་བསྡད་དེ་ཅི་ཡོད་མ་སྦྱོང་ཅེས་མཛའ་བོ་བསམ། ད་ཡིན་ན་རྫིས་མ་རྫིས་ལབ་མ་ལབ་ཁོ་གར་བསྡད་དེ་ད་དུ་བློ་ལོང་ལོ་ཟེར། ཡིན་རེད་རེད། དངོས་མེད་བདེན་གི་སྦྱོང་ད་ཅིན་ལོ་84་85་བསྡད་ཟེར་གོ་བ་ཙིག་སྨོན་ལམ་ཡོངས་སུ་རྫོགས་པ་དེ་འདི་ཡིག་ངོ་ཤ་དྲ་དྲག་འདོན་འགྲོགས་ད། དེ་མི་ཚེ་འདི་རྣམ་རྒྱལ་གྲྭ་ཚང་གི་དཔེ་ཆ་གྲྭ་བ་ཚོའི་དཔེ་ཆ་བཙོ་ར་དེ་འདྲ་སོ་མཐོང་ཡི་བུམ་པ་གཅིག་གཅིག་ཡིན་མིན་སུ་སེ་ཁ་ཡི་དཔེ་ཆ་སོ་བཙོང་ཉམ་ཐོག་དུམ་ཡོད་ད་དངོས་གནས་དོན། སྦྱོང་ན་མི་ཤེས་པ་མེད། མ་སྦྱོང་ན་འདི་མི་ཐོབ་པ་མེད་ཟེར་གྱི་ཟེར་གཅིག་དགོས་མེད། བརྩོན་འགྲུས་བརྩོན་པའི་བརྩོན་འགྲུས་ཀྱིས། བརྟན་འགྲོ་ལེ་ལོ་མ་བྱུང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རབ་ཤོག་བརྩོན་འགྲུས་ག་ཚད་ཤེས་ན་འོ་ད་ཡོན་ཏན་དེ་ཚད་འབྱུང་གི་ཡོད་བསམ་གྱི་ཧ་འདྲ་གོ་སོང་། དངོས་གནས་ཡིན་ད། ད་ང་གོ་དེ་མེད་སོ་གོ། ད་ཁྱོད་རྒན་གོག་རེད། ཁྱོད་རྡོ་རྐུ་མ་ཐུབ་རྐོ་ཐུབ་མ་བྱས་ནས་ཁྱོད་ཁ་ཤས་དོར་སེ་ད་དངོས་གནས་དོན་ནས་ཁྱོད་ཧ་ནི་གསོ་རྒྱུ་མེད། མ་ནི་གསོ་རྒྱུ་མེད། བཟའ་ཚང་བུ་རྒྱུད་ནི་གསོ་རྒྱུ་མེད། རྡོ་རྐོས་དེ་གར་སྐྱེ་དགོས་རེད་ཟེར། ངས་དཀོན་མཆོག་དཔང་བཙུགས་ན་ངས་སྒོར་མོ་ཆེད་དུ་ངས་བཀོག་མེད་ད། ཡང་ཁ་ཤས་ཀྱིས་ཁྱོད་སྒོར་མོ་ཆེད་དུ་བཀོག་འདུག་ཟེར། ང་ཞལ་འདེབས་འདྲ་རྒྱབ་དེ་ལེན་གི་ཡོད་དེ། ངས་རྡོ་ཉོ་དགོས་རེད། རྩི་གཏོང་དགོས་རེད། ད་དུ་རེ་གཅིག་གིས་ལྷག་ན་ཡོད་ན་ངས་ད་ལྟ་ཡང་ཡོད་ན་འཁོར་ཁང་ཆེན་པོ་བཟོ་གི་ཡོད། དེ་ཚོ་ཚང་མ་བཟོ་ཟིག་གི་ཆེད་དུ་ད་སྒོར་མོ་འདྲ་ཡོད་དེ་ན་ངས་བཟོ་ཐུབ་ར། སྒོར་མོ་མེད་ན་ངས་བཟོ་ཐུབ་གི་མ་ར། འོ་དུ་རེ་ཙམ་ངས་དངོས་གནས་དྲང་ནས་འོ་ད་མི་ཚོ་ཁྱོད་སྒོར་མོ་ཆེད་དུ་ཏག་ཏག་བཟོ་གི་ཡོད་ཟེར། དེ་མི་ཚོ་ཁུག་སུའི་བསམ་བློ་གཏོང་དུས་ད་ཁྱོད་ནམ་མཁའ་ལོང་བ་མོ་རྡོ་བཟང་ཡི་གར་སྐྱེས་ནས་ཁྱོད་ཟེར་ནས་ངས་སོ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 ་བསོད་ནམས་ཀྱི་ཚོགས་བསགས་རེད། སེམས་ཅན་ལ་ཕན་ཐོགས་གི་རེད། དངོས་གནས་ཡིན་ད། རེད་གི་ལ། ད་མི་རིགས། མཉམ་དུ་ལ་ད་དགེ་ལགས་བཀའ་འདྲི་ཞུ་ཡ་ལ་ཡ། ད་དགེ་ལགས་ད་ལྟ་ད་དགེ་འདུན་པ་བྱས་ནས་ད་ལྟ་བར་དུ་ཨ་ནི་སོ་སོའི་སེམས་ནང་ལ་ཡ་ད་སེམས་པ་སྐྱིད་ཤོས་རོགས་ཅིག་ག་དུས་བྱུང་ནས། ད་ནི་ཆུང་ཆུང་ཐ་སོ་ནས་སྲིད་ཟིན་ནས་སེམས་པ་མི་སྐྱིད་ཅིག་ཅག་ཡོད་མ། ད་ཁོ་སྔ་མ་ཆུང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 ་ཐ་སོ་ནས་ད་དེ་ཀྱི་ཧ་མ་སུ་གར་ཟིན་ནས་དེའི་ནང་དུ་འགྲོ་འདུག་མཁན་ར། དེ་བ་དེ་ཡ་སོ་སོའི་ལག་ཆ་དེ་ད་ང་ཅི་སོ་རུ་ད་དུ་ལོ་སེ་ར་ནི་ང་ཅིག་ན་ཚ་འདྲ་ཡོང་ཟེར་གྱི་མེད། ད་ཅིག་ད་ལོ་ཁ་ཤས་ལ་ཅིག་རྐང་བ་ནད་པ་རེད། ཅིག་འགྲོ་མི་ཐུབ་དུམ་འདྲ་རེད་ནི་ཅིག་ཅིག་སེམས་དཀའ་ངལ་འདྲ་ཡོད་རེད་མ་གཏོགས་དེ་སི་ད་ང་དཀའ་ངལ་ཅི་ཁོང་མེད། ད་ཁོ་སོ་སོ་སེམས་ཀྱི་སྟེང་གི་དཀའ་ངལ་ཡོད་མེད་སྡུག་བསྔལ་ཡོད་མེད་སེམས་ཀྱི་སྟེང་གི་ད་ལྟ་བཟོ་གི་ར། འོ་སེམས་ཀྱི་བཟོ་དུས་ད་ང་ཡ་ན་ལས་ཀྱི་དབང་གིས་ང་ན་བའི་དུས་ཚོད་ནམ་སླེབས་ན་ང་ན་གི་རེད་བསམ། དེ་ང་ཚེ་ན་འོང་ས་རེད་བསམ། སྡུག་བསྔལ་སོགས་དགོས་དོན་མི་འདུག་དེ་ནི་སྡུག་བསྔལ་ཆེར་ཆེར་འགྲོ་གི་རེད། འོ་ཤི་ན་ང་ད་ཤི་ས་རེད། ནམ་ཤི་འགྲོ་ཙང་ང་ད་ཁོ་འཆི་བའི་དུས་ཐོན་དུས་ནམ་དེ་ནི་ང་སངས་རྒྱས་སྟོང་གི་ལྡོག་ན་ལྡོག་ཐབས་ཡོད་མ་རེད་གསུངས་བཞག་རེད། ཁོ་འཆི་བ་དེ་ནམ་སླེབས་ན་ཁོ་སླེབས་འགྲོ་ར། འོ་དེ་ཙམ་ང་ད་ནམ་ཤི་འགྲོ་ད་བསམ། གྲང་ངར་སྡུག་བསྔལ་ཡིད་དང་བཅས། ད་སྤྱིར་ནས་ནམ་འཆི་ངེས་མེད་ར། ནམ་འཆི་ངེས་མེད་ཡོད་རེད། ཤི་འགྲོ་རེད། ད་ཤི་དུས་ཤི་ཚེ་ལ་ཅིག་དགེ་བ་ཟིག་འགྲུབ་ན་ཕན་ཐོགས་ཡོད་རེད་བསམ་དུས། ད་ང་མགྱོགས་གི་ཤི་འགྲོ་རེད། ང་སྡུག་ག་བསམ་དུས། འོ་ད་ཤི་ས་མེད་ཅི་ད་བསམ་འོང་ཅི་ཅག་ཡོད་མ་རེད། དངོས་གནས་ད་ར། ད་དེང་སང་ཡང་སེམས་ནད་ཡོད་རྒྱུ་དང་སེམས་ནང་ལ་དཀའ་ངལ་ཡོད་རྒྱུ་དེ་འདྲ་མང་པོ་མང་པོ་ཞེ་པོ་ཅིག་ཐོན་གྱི་འདུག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 ་དེ་ཚོ་མེད་པ་བཟོ་ཡ་དང་ཁོ་ཚོ་ལ་ཡང་ག་རེ་ཞུ་ཡ་ན་ཁྱེད་ལ། ད་འདི་ཁོ་ཚོ་གི་སེམས་ངུ་སུ་སེམས་འདུལ་དགོས་རེད། སེམས་འདུལ་དགོས་རེད་ཟེར་བཟོ་ར། ད་དགེ་བ་སྒྲུབ་མཁན་ཟེར་ན། ཁོ་གི་ཚོགས་བསགས་སྒྲིབ་པ་སྦྱོང་ནས་ཁོ་གི་སེམས་དེ་གི་བསམ་བློ་གཏོང་དགོས་ཡོད་རེད། ད་དེ་མིན་ན་ཁོ་གི་ལ་ཅག་ནི་མིན་ན་ཁོ་གི་སབ་ལི་རྡོབ་ལི་འདུག་ཟེར་ན་ཁོ་གི་སབ་ལི་རྡོབ་ལི་འདུག་ད་དེ་རིང་ངས་ལས་ཀ་འདི་ཐུབ་སོང་། ང་ཁ་ལག་འདི་རག་སོང་། ད་འགྲིག་སོང་བསམ་ནས་སེམས་ནད་མ་ཡིན་ན་འགྲིག་དོ་རེད། དེ་སེམས་དེ་སྐྱིད་པོ་ཡོད་རེད། དངོས་གནས་ཡིན་ད། ད་ཁོ་ད་ངས་དེ་རིང་ལས་ཀ་ཐུབ་མ་དེ་ཁ་ལག་རག་ས་མ་རེད། ཅིག་ཅིག་མིག་མིག་བསམ་དང་ཁ་ལག་མ་རག་ན་ནི་ཁོ་སྐྱུར་བའི་མི་རག་ཁོ་མ་ཁོ་སེམས་ནས་བསགས་ནས་ཁོ་ཁ་ལག་རག་བཞིན་ཕན་ཐོགས་ཡོད་མ་ར། འོ་འཁྱག་ན་དེ་ལྟོགས་ན་དེ་རེད། ད་ཁོ་དུས་ཚོད་འགྲོ་བྱུང་སོང་ན་ཅི་ད་ང་ལྟོགས་དུས་བསམ་ན་འོ་ད་ང་སྡུག་བསྔལ་མི་བསགས་ཡ། ད་ལྟོགས་ན་ལས་རྒྱུ་མ་སོ་སོའི་ལས་རེད་བསམ་ནས་སེམས་འགྲོ་རྒྱ་ཡོང་ཕོངས་བཞག་ན་དེ་ནི་སེམས་པ་སྐྱིད་པོ་ཡོད་རེད། དངོས་གནས་ཡིན་ད། ད་ངས་སོ་ང་བའི་ན་དུས་ང་ན་ད་ན་དཔེ་གཟུགས་སྡུག་པོ་རྒྱག་གི་རེད། ཁོ་འདི་གྲུམ་བུ་ཟེར་གྱི་རེད། ད་གྲུམ་བུ་ཟེར་གྱི་རེད། རུས་ཁོག་འབོག་ཟ་འགྲོ་གི་ར། མི་ཟ་འགྲོ་གི་གཟུགས་ཆེན་པོ་རྒྱག་གི་རེད། ད་ནི་ང་ཁུག་སུ་གི་ང་ཡང་སི་ད་དེ་སོ་ཡོང་དུས་དེ་ཁམས་ཚད་བརླག་ཡོད་གར་དེ་ཁྱོད་ན་ཧོ་ས་མ་ཁྱོད་ཁམས་ཚད་བརླག་འགྲོ་རེད། ང་ཁམས་ཚད་བརླག་ན་ཁ་ན་ཡོད་མ་རེད། དབུགས་ནི་ཡོད་རེད། དེ་ནི་ངའི་ཁམས་ཚད་བརླག་ནི་ང་རྐང་བ་ན་ཧོ་དུ་ངོ་ཡིན་ན་ཡོད་མ་རེད་ཟེར་ངས་དུ་རྩེ་ཁ་དགེ་ཁ་དུ་ལབ་གི་ཡོད། དེ་ལྟོས་ལབ་དུས་དེ་ནི་སོ་སོ་གི་སེམས་ལ་ད་ང་གཟེར་རྒྱབ་དུས་ཙམ་ན་གཟེར་ད་རྒྱབ་གི་ཡོད་རེད། སེམས་ལ་ད་གཟེར་རྒྱབ་སོང་ཨ་བསམ་སེམས་ལ་སྡུག་བསྔལ་སོགས་དེ་ནི་སྡུག་བསྔལ་ན་ཚ་དེ་དང་ནི་སེམས་ཀྱི་སྡུག་བསྔལ་ད་གཉིས་ཡོད་ར། ད་རྒྱ་ལས་ཡོང་མ་སོ་སོ་ལས་རེད། ད་ན་ན་ན་ཅེ་རེད་ན་རེད་བསམ་ན་སེམས་དེ་ཡང་སྐྱིད་པོ་ཡོད་རེད། འོ་དུ་རེད། ད་དེ་མི་འགྲོ་བ་ཙམ་ད་མི་སོགས་ཅི་སོགས་འཕྲོད་བསྟེན་ཟེར་ནས་ཁ་ཤས་ཀྱིས་ང་འཕྲོད་བསྟེན་ཡི་སྐོར་ར་འགྲོ་དགོས་ཟེར་དུམ་ཟེར་ནས་འདུག་ག། དེ་ངས་ལབ་གི་ཡོད། ཉན་ཁུ་ན་མི་ནི་ཁྱོད་དང་པོ་ང་འགྲོ་དུས་གར་འགྲོ་ཟེར་ང་སྐོར་ར་ཟིག་འགྲོ་དགོས་བསམ་ནས་སྐོར་ར་དེ་དགེ་བ་ཟིག་སྒྲུབ་དགོས་བསམ་ནས་སོང་བཞག་ནས་ཁྱོད་འཕྲོད་བསྟེན་གྱི་སྐོར་ལ་ཡོད་རེད་ཟེར་གི་ཡོད་ར། ང་གཅིག་འགྲོ་དགོས་ད་ང་འཕྲོད་བསྟེན་གྱི་ཆེད་དུ་འགྲོ་བསམ་ན་ཁྱོད་དགེ་བ་ཡོད་མ་རེད་ཟེར་གོ། དེ་འཕྲོད་བསྟེན་གྱི་ཆེད་འགྲོ་ར། ཁོ་ས་སྟོང་སུ་རྒྱུག་དེ་ན་ཁོ་འཕྲོད་བསྟེན་གྱི་ཆེད་འགྲོ་གི་ཡོད་ཙང་ཁོ་དགེ་བའི་ཆེད་དུ་འགྲོ་གི་ཡོད་མ་རེད། ད་དངོས་སུ་སྣང་བ་སངས་རྒྱས་པ་ཟིག་ཡིན་ཙང་ནས་བཟུང་སྟེ་ད་དགེ་བ་ཟིག་གཅིག་སྒྲུབ་འདོད་དང་སྡིག་པ་ཟིག་སྤོང་འདོད་མེད་ན་ཕལ་ཆེར་ཡོད་ཀྱི་མ་རེད། ལགས་སོ། དེ་ཚོ་སེམས་པ་ར་རེད། འོ་སེམས་པ་ར། སེམས་པ་བཏང་ནས་བསམ་བློ་བཏང་སྟེ་དེ་ནས་ང་དགེ་བ་ཟིག་སྒྲུབ་དགོས། སྐོར་ར་འགྲོ་དགོས། ངའི་སྐོར་ར་དེ་ད་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་སོང་འདྲ། ཐབས་རྒྱ་ཆེ་བ་གསང་བ་སྔགས་ཀྱི་ཀུན་སློང་ཟེར་འདི་ཉམས་ལེན་ཟེར་སོང་། ད་དེ་ཐུབ་ན་དེ་ནི་ཁོ་ང་ད་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ང་མིའི་ལུས་རྟེན་ཐོབ་ནས་ངས་སེམས་ཅན་ཆེད་དུ་སྐོར་ར་ཟིག་འགྲོ་དགོས། དེ་དགེ་རྩ་སེམས་ཅན་ཐོབ་པར་ཤོག་བསམ་ན་ད་ཐེག་ཆེན་གྱི་ཆོས་འགྲོ་གི་རེད། ལགས་སོ། དེ་ངོ་མ་ནི་སེམས་ཅན་ཐམས་ཅད་མིག་དང་ཚ་ར། འོ་ད་ང་རུ་ཅིག་བདེ་བའི་ཆེད་དུ་ང་རུ་སོང་ད་ང་སྐོར་ར་ཟིག་གི་འགྲོ་ད་དགོས་ད་ང་འཕྲོད་བསྟེན་གྱི་ཆེད་དུ་ཡིན་བསམ་ན་དགེ་བ་ཅི་ཅི་ཅི་དེ་ཡོད་གི་མི་ཤེས། ཆེན་པོ་མེད་ནི་100%ཡིན་དེ་ད། ལགས་སོ། ཨ་ནི་ད་ངས་མཐའ་མ་བཀའ་འདྲི་ཞུ་ར་རྒན་ལགས། ད་དུས་ཚོད་རྐྱེན་པས་ངས་མཐའ་མ་བཀའ་འདྲི་ཞུ་ཆོག་ཅེས། ཨ་ནི་ག་རེ་ཟེར་དགོས་རེད། ད་རྒན་ལགས་ད་ལྟ་ལོ་70ག་ཚོད་ཕེབས་སོང་ད། 71། 71ཕེབས་རོགས། ད་དེ་ནི་མ་ད་ལོ་ད་དུང་20 30དེ་ནི་མ་ཞུ་བ་ཡིན་ན་ག་རེ་བྱས་འཆར་གཞི་ཡོད་ན་རྒན་ལགས། ད་ནི་དེ་ཆ་ཚིག་རྒྱག་ཡ་ཡོད་མ་རེད། ང་ད་རུང་ང་ཁ་ལག་ཟ་འགྲོ་གི་ཡོད་ར། སང་ཉིན་ང་ཤི་འདུག་ཡོད་ཤེས་མ་རེད། ད་ངས་དེ་ཆ་ཚིག་མང་པོ་རྒྱག་ཡ་ཡོད་མ་རེད། ཁོ་ནམ་ཤི་ན་ཤི་རེད། ནམ་མ་ཤི་ན་མ་ཤི་དུ། འོ་ད་དེ་རིང་མ་ཤི་དེ་དེ་རིང་ལས་ཀ་འགྲོ་ག་ལས་དེ་རིང་ཁ་ལག་འགྲོ་ག་རག་སོང་དེ་མ་གཏོགས་ད་ངས་སང་ཉིན་ང་ཤི་རྒྱུ་མ་གནངས་ཉིན་ཤི་རྒྱུ་མ་བསམ། ནམ་འཆི་ངེས་མེད་ཟེར་ནས་རྡོག་སྣ་ཐོག་ཤི་འགྲོ་ནི་འོ་རེད། ངོ་མ་ཟེར་དབུགས་ཟེར་གྱི་དེ་ཚུར་ར་ཡོང་ཧར་མ་སོང་ན་དབུགས་ཆད་འགྲོ་གི་རེད། ཧར་གཏོང་ཚུར་མ་ཡོང་ན་དབུགས་ཆད་འགྲོ་གི་རེད། དེ་ངོ་མ་ཟེར་དེ་ལ་ཆགས་ཞེན་རྒྱག་ཡ་ཁྱོན་ནས་ཡོད་མ་རེད། ལགས་སོ། ཨ་ནི་ཁ་སོ་རྒན་ལགས་ད་ལྟ་རྡོ་བརྐོས་ཁ་སོ་རེད། གི་སྒྱུ་རྩལ་ཕར་ཕུད་ནས་གཞན་པ་ག་རེ་ཤེས་ཀྱི་ཡོད། དེ་ལ་ཕར་ཕུད་ནས་གཞན་པ་ཡང་བོད་ཀྱི་རིག་གནས་དེ་འདྲའི་གཞན་པ་ག་རེ་མཁྱེན་གྱི་ཡོད། ད་ཤིང་ད་ཤིང་བརྐོ་ངས་པར་ཤིང་བརྐོས་ཡང་། ད་ནི་འོ་ཤིང་བརྐོ་ཞིག་དེ་ནི་ཚེམ་བུ་འདྲ་ཟེར་ཙི་ཙི་རྒྱབ་ཤིག་ད་དེ་ནི་ཡི་གེ་ཟེར་ག་འདོན་ཤིག་ད་མ་ར་རྒྱ་ཆེན་པོ་ད་ཅི་མི་ཤེས། ད་མ་ར་སུམ་རྟགས་དག་ཡིག་ཟེར་ནི་ད་ཅི་མི་ཤེས་གོ། ད་དུམ་འདྲ་དེ་དུམ་འདྲ་བོ་རེད། ད་ཅི་ཤོར་གི་རིག་པའི་གནས་ལྔ་ཟེར་སོང་འདྲ། ག་དེ་ཡིན་ན་ཤེས་དགོས་རེད། ད་ག་དེ་ཡིན་ན་འཇོན་དགོས་རེད། སྒྲུབ་དགོས་རེད། ད་ལོ་ཚོད་གི་ད་མི་ངོ་མ་སྒྲུབ་འོང་ལ་ཅི་བལྟས་མ་ད་ཁོ་རུ་ནི་འདི་རྒྱ་གར་སུ་གི་འདི་བཞག་ན་ཁོ་མགོ་ན་ཚ་ཤི་ངོ་ཡན་མི་ཤེས་ཟེར་གྱི་འདྲ། མྱིག་གི་ན་ཚ་ཤི་ངོ་ཡན་མི་ཤེས་ཟེར་འདྲ་བོ་ར། ད་དངོས་སུ་བོད་པ་ལ་དེ་ཡོད་མ་རེད། དངོས་སུ་ཡིན་ན་བོད་པ་ལྷ་རྗེ་སྨན་པ་བཟོ་ག་ཅིག་དང་སྨན་པ་དེ་གི་ཁོ་རྩ་བལྟས་དུས་འོ་ཁྱོད་ནད་འདི་རེད་དོ་འདི་རེད་དོ་འདི་རེད་དོ། ཁྱོད་སྨན་འདི་དགོས་ས་རེད། ཁྱོད་མགོ་ན་ན་མགོ། མྱིག་ན་ན་མྱིག་ཕོ་བ་ན་ན་ཕོ་བ། རྐང་བ་ན་ན་རྐང་བ། ཁོ་ཁྱོད་ནད་འདི་མོ་བཟོ་ཟེར་བོད་པ་ཞིག་ར། རྒྱ་གར་དང་ཤེས་བྱེད་ཚོ་ངའི་རྐང་བ་ན་ཚ་ཤི་ཙམ་རུས་ཁོག་ན་ཚ་ཤི་ཙམ་ངོ་ཡན་མི་ཤེས་ཟེར་རོ་ར། ད་དེ་དངོས་སུ་བོད་པ་རིག་གནས་ནང་གི་རིག་གནས་སྐྱོ་ཡ་དེ་རེད། དངོས་གནས་དང་ད་རིག་གནས་ཡག་ག་དེ་ག་རེ་རིག་པའི་གནས་ལྔ་ཟེར་བཟོ་འདྲ། འོ་ད་ཤེས་དགོས་རེད། རྩིས་ས་བྲིས་སྒྲ་སྙན་ངག་བཟོ་ཚེམ་རིག་ག་དེ་ཡིན་ན་ད་ཤེས་དགོས་གི་རེད། དེ་རིག་པའི་གནས་ལྔ་ཟེར་བཟོ་འདྲ། འོ་དེ་དུ་སོང་ཤེས་ན་ད་ སེམས་ཅན་སུ་ཡིན་ཀྱང་གི་ཁོ་རུ་ཕན་ཐོགས་རེད། ད་སེམས་ཅན་ལ་ཁོ་ཕན་ཐོགས་གི་རེད། དེ་ནི་ངོ་ཚེ་མི་ཟིག་གི་ཁོ་ཚེམ་པོ་རྒྱབ་མི་ཤེས། ང་ཚེམ་པོ་རྒྱབ་རོགས་ཟེར། ཚེམ་པོ་ད་ངས་རྒྱབ་ཤེས། ངས་ཁྱོད་རྒྱབ་རོགས་ཟེར་ན་སེམས་ཅན་ཕན་ཐོགས་འགྲོ་གི་ར། དེ་ནི་ངོ་ཚེ་ཁོ་སུམ་རྟགས་དག་ཡིག་མི་ཤེས་ཟེར་ན། དེ་ད་ངས་ཤེས། ངས་ཁྱོད་ཏུ་རུ་ཡིན། ངས་ཁྱོད་ཡི་གེ་བྲི་རོགས་ཡིན་ཟེར་ཁ་གཏོང་ན་ད་དེ་ཆུང་ཆུང་ཟེར་ན་ཁོ་དེ་ཕན་ཐོགས་འགྲོ་གི་ར། དེ་ནི་ངོ་ཚེ་ད་དེ་རེད་ད། དེ་ཙམ་ད་ང་རུ་ཕན་ཐོགས་ཡོད་པའི་ཚད་དུ་བསམ་བློ་བཏང་ན་ང་རུ་ཕན་ཐོགས་ཡོད་རེད། དག་ཡིག་ཤེས་ན་ཆོག་རེད། སྒྲ་སྙན་ངག་རྩིས་ས་བྲིས་ག་ཚོད་ཤེས་ན་ང་རུ་ཕན་ཐོགས་ཡོད་རེད། སེམས་ཅན་ལ་ཕན་ཐོགས་འགྲོ་གི་ར། དེ་ངོ་ཚེ་ད་ངས་མི་ཤེས་ཟེར་མི་ཤེས་ག་སྐྱོ་དུས་ཚེ་སོང་རེད། ཤེས་བཞིན་ལས་འབྲས་ཆེ་སྲིད་ཟེར་ནས་དམྱལ་བ་སྐྱེ་བའི་རྒྱུ་ཟེར་སོང་། མི་ཤེས་ཤེས་མདོག་ཡིན་ནོ་དམྱལ་བ་སྐྱེ་བའི་རྒྱུ་ཟེར་སོང་། མ་ཤེས་ན་ཤེས་ཁ་ཤེས་ཁ་ཡིན་དུས་ན་ཡང་སྡིག་པ་ཡོད་རེད་གསུངས་རེད། ད་དེ་གི་དམྱལ་བ་སུ་སྐྱེ་འགྲོ་མི་འགྲོ་མི་ཤེས་ད། ད་ཤེས་ན་ངས་མི་ཤེས་ཟེར་ནས་བཟོ་རོགས་མ་ཡིན་ན་དེ་ཡང་སྡིག་པ་ཡོད་རེད་གསུངས་རེད། འོ་དེ་ལྟར་རེད། ལགས་སོ། ཨ་ནི་དུས་ཚོད་རྐྱེན་པས་ང་ནི་འདི་ནས་མཇུག་སྒྲིལ་ཞུ་གི་ཡིན། འོ་ཡ། ཨ་ནི་ང་ཚོ་ལ་བཀའ་མོལ་ཤེས་ཤེས་དྲགས་པ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་ཡ། ད་ཐུགས་རྗེ་ཆེ། འོ་ཡ། ཚེ་རིང་།